Voice of America ཨ་རིའི་རྒྱང་སྲིང་ཁང་གི་གཞིས་བྱེས་བོད་མི་ཡོངས་དང་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ། རེས་གཟའ་པ་སངས་འཆར་ཅན་བོད་ཀྱི་མཚན་མོའི་ཕྱག་ཚོད་10པའི་ཐོག་དང་རྒྱ་གར་གྱི་དགོང་དྲོའི་ཕྱག་ཚོད་7དང་ཕྱེད་ཀའི་ཐོག་ལ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་བོད་ནང་གི་བོད་མི་ལ་བོད་དང་རྒྱལ་སྤྱིའི་གནས་ཚུལ་རྒྱང་སྲིང་ཞུ་རྒྱུ་ལ་དམིགས་པའི་ཨ་རིའི་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ཀུན་གླེང་གི་སྔོན་འགྲོར་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་ཞིག་འགོ་འཛུགས་ཞུ་གི་ཡོད། ད་རིང་སྙན་སྒྲོན་ཞུ་རྒྱུའི་ནང་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་རིང་རེས་གཟའ་པ་སངས་ཀྱི་ཉིན་གུང་རྒྱ་གར་གནས་མཆོག་ཝཱ་ར་ཎ་སིར་ཞབས་སོར་བདེ་བར་འཁོད་གནང་བ་དང་། རྒྱ་ནག་གི་བཙན་འཛུལ་འོག་ལ་ཚུད་པའི་བོད་ཀྱི་ནང་གི་བོད་མིའི་བསམ་བློ་དངོས་གནས་བརྒྱུད་བསྒྲགས་གནང་མཁན་གློག་བརྙན་བཟོ་མཁན་དོན་གྲུབ་དབང་ཆེན་ལགས་ལས་འགུལ་བ་ཁག་ཅིག་གིས་ཨ་རིར་འཐེན་ཐུབ་པ། ཨ་མི་རི་ཀ་དང་འཇར་མ་ནི་གཉིས་ཀྱི་ཟུང་འབྲེལ་ལ་རྒྱ་ནག་གཞུང་ལ་འགྲོ་བ་མིའི་ཐོབ་ཐང་འཐབ་རྩོད་གནང་མཁན་གློད་གྲོལ་དགོས་པའི་སྐུལ་མ་གནང་བ་སོགས། འཛམ་གླིང་དང་བོད་ཀྱི་གཟའ་འཁོར་འདིའི་གསར་འགྱུར་ཕྱོགས་བསྡུས་ཤིག་སྙན་སྒྲོན་ཞུ་གི་ཡིན། དེ་རིང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་འཁོར་ལོ་ཐོག་མ་བསྐོར་གནང་ས་གནས་ཆེན་ཝཱ་ར་ཎ་སིར་ཞབས་སོར་བདེ་བར་འཁོད་གནང་འདུག། དེ་རིང་རེས་གཟའ་པ་སངས་ཀྱི་ཉིན་གུང་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྡི་ལི་ནས་རྒྱ་གར་གནས་མཆོག་ཝཱ་ར་ཎ་སིར་ཞབས་སོར་བདེ་བར་འཁོད་གནང་འདུག། གནས་མཆོག་དེ་ན་ཡོད་པའི་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་རིགས་བདག་དགེ་བཤེས་ངག་དབང་བསམ་གཏན་ལགས་དང་རིགས་དྲུང་སྐུ་ཞབས་ཨར་ཀེ་ཨུ་བྷ་ཏེ་ལགས་དང་དགེ་ལས་སློབ་ཕྲུག་དང་བོད་འབངས་དང་ཧི་མ་ལ་ཡའི་མི་མང་དང་ཕྱི་རྒྱལ་སོགས་སེར་སྐྱ་མི་མང་རྣམས་ཀྱིས་དགའ་དད་གུས་གསུམ་གྱི་མཇལ་ཁ་དང་ཕེབས་བསུ་ཕུལ་འདུག། སང་ཉིན་དང་གནངས་ཉིན་རིང་ལ་བོད་ཀྱི་གཙུག་ལག་སློབ་གཉེར་ཁང་དེ་རུ་རྒྱ་གར་གནའ་རབས་ཀྱི་ལྟ་གྲུབ་ཀྱི་སྐོར་ལ་གནའ་དེང་ཟུང་འབྲེལ་གྱི་ལྟ་ཚུལ་སྐོར་གྱི་རྒྱལ་སྤྱིའི་ལྷན་ཚོགས་ཤིག་ཚོགས་གནང་གི་འདུག་པས། ༸གོང་ས་ཆེན་པོས་སང་ཉིན་ལྷན་ཚོགས་དེ་དབུ་འབྱེད་དང་རེ་ཞིག་དབུ་བཞུགས་གནང་གི་འདུག། ཕྱི་ལོ་གསར་པ་2018་ཤར་བའི་ཕྱི་ཟླ་དང་པོའི་ཚེས་1་གི་ཉིན། སྔར་༸གོང་ས་མཆོག་གི་དབུ་ཁྲིད་འོག་རྒྱ་གར་གཞུང་གི་མཐུན་རྐྱེན་དང་བཅས་གནས་མཆོག་དེ་ན་རྩ་བ་ཚུགས་ཡོད་པའི་བོད་ཀྱི་གཙུག་ལག་སློབ་གཉེར་ཁང་དེའི་མི་ལོ་50་འཁོར་བའི་རྟེན་འབྲེལ་མཛད་སྒོར་༸གོང་ས་ཆེན་པོ་སྐུ་མགྲོན་གཙོ་བོ་ལ་ཆིབས་བསྒྱུར་འདུག། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་སྤྱི་འཐུས་ཚོགས་གཙོ་རྣམ་པ་སོགས་སྐུ་མགྲོན་ལ་གདན་ཞུས་འདུག། ཝཱ་ར་ཎ་སིར་ཆིབས་བསྒྱུར་གྲུབ་སྟེ་༸གོང་ས་མཆོག་གིས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་སངས་རྒྱས་པའི་ཚུལ་བཞེས་ཡུལ་གནས་མཆོག་རྡོ་རྗེ་གདན་ལ་ཆིབས་བསྒྱུར་གནང་སྟེ་ཕྱི་ཟླ་དང་པོའི་ཚེས་5་ནས་དེ་གར་གསུང་ཆོས་དབུ་འཛུགས་གནང་གི་འདུག། ཁ་ས་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྒྱ་གར་གྱི་སྲིད་བློན་པཎྜི་ཏ་ཇ་ཝ་ཧར་ལཱལ་ནེ་རུའི་མཚན་ཐོག་གི་གཙུག་ལག་སློབ་གྲྭ་ཆེན་མོར་ཆོས་ལུགས་རིས་མེད་ཀྱི་ཚོགས་ཆེན་ཞིག་ལ་ཇི་ལྟར་གདན་ཞུས་ལྟར་ཆིབས་བསྒྱུར་གྱིས། ཡེ་ཤུ་དང་ཁ་ཆེ་ཧིན་རྡུ་སིག་དང་ཇེན་ཇིའུ་ཡ་ཧུ་དཱ་བ་སོགས་ཀྱི་མི་སྣ་དང་སྣེ་མོ་བར་མཇལ་འཕྲད་ཀྱིས་བཟོད་བསྲན་དང་ཆོས་ལུགས་མཐུན་སྒྲིལ་སྤེལ་གནང་འདུག། ཁ་ཆེ་ཤི་ཡ་བོ་ར་ཞེས་པའི་ཆོས་བརྒྱུད་ཀྱི་དབུ་ཁྲིད་སེད་ན་ཏཱ་ཧེར་ཧྥ་ཁུར་དིན་ས་ཧིབ་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཛམ་གླིང་ཞི་བདེ་གོང་འཕེལ་སྤེལ་གནང་བ་དང་ཆོས་ལུགས་དང་མི་རིགས་ཀྱི་ཁྱད་པར་དབྱེ་མེད་ཀྱིས་འགྲོ་བ་མི་རྣམས་གཅིག་མཚུངས་ཀྱི་འདུ་ཤེས་དང་སྤྱི་སེམས་མཐུན་སྒྲིལ་ཕན་སེམས་སོགས་སྤེལ་གནང་བའི་མཛད་འཕྲིན་རླབས་པོ་ཆེ་ལ་ཆེ་བསྟོད་དང་བཅས་གཟེངས་རྟགས་དང་ཧིན་སྒོར་འབུམ་10་ཕུལ་གནང་འདུག། རྒྱ་ནག་དམར་ཤོག་ཚོགས་པས་བོད་ཀྱི་ས་ཆ་བཙན་འཛུལ་བྱས་ནས་དུས་རབས་ཕྱེད་ཀ་ལྷག་སོང་ན་ཡང་བོད་ཀྱི་ནང་གི་བོད་མི་ཚོས་རྒྱ་ནག་གཞུང་གི་དྲིལ་བསྒྲགས་དང་དམ་དྲག་ཅི་ཆེ་དེ་ཚོར་མ་ལྟོས་པར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་ཏཱ་ལའི་བླ་མ་སྐུ་ཐོག་14་པ་ཆེན་པོ་མཆོག་ལ་དད་གུས་དང་རང་གི་རྒྱལ་ཁབ་ཙམ་མ་ཚད་འདི་ཕྱི་གཉིས་ཀྱི་སྐྱབས་གནས་འགྲན་ཟླ་བྲལ་བ་ཞིག་ལ་བརྩིས་པའི་གནས་སྟངས་ངོ་སྤྲོད་གནང་མཁན་གློག་བརྙན་བཟོ་མཁན་དོན་གྲུབ་དབང་ཆེན་ལགས་རྒྱ་ནག་གཞུང་གིས་བཙོན་འཇུག་མནར་གཅོད་བཏང་བའི་རྗེས་ལ་ཨ་མི་རི་ཀར་སྐྱབས་བཅོལ་ལ་ཐར་ཡོད་པའི་གཟའ་འཁོར་འདིའི་གནས་ཚུལ་ཆེ་ཤོས་ཤིག་ཚེ་རིང་སྐྱིད་ལགས་ཀྱིས་ངོ་སྤྲོད་གནང་གི་རེད། འཇིགས་བྲལ་ཞེས་པའི་གློག་བརྙན་ཕབ་སྐྲུན་པ་དང་བོད་ཀྱི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ཨ་མི་རི་ཀ་གི་ནང་དུ་བདེ་འབྱོར་བྱུང་སྟེ། ཁོང་གི་ནང་མི་ཚོ་དང་མཉམ་དུ་ལོ་ངོ་10་ལྷག་གི་རྗེས་སུ་བསྐྱར་དུ་ལྷན་འཛོམས་བྱུང་ཡོད་པ་མ་ཟད། མི་རིང་བར་དོན་གྲུབ་དབང་ཆེན་ལགས་ཀྱིས་བོད་ནང་གི་ཆབ་སྲིད་བཙོན་པ་ཚོའི་གནས་སྟངས་དང་རང་གི་མྱོང་བ། བོད་ནང་དུ་གློག་བརྙན་དང་སྒྱུ་རྩལ་གྱི་རང་དབང་ཧ་ཅང་ཞན་པོ་ཡོད་པ་བཅས་ར་སྤྲོད་ཀྱི་ལས་འགུལ་སྤེལ་འཆར་ཡོད་པ་རེད་འདུག། དོན་གྲུབ་དབང་ཆེན་ལགས་ཨ་མི་རི་ཀ་ལ་འབྱོར་ཡོད་པའི་ཐད་བོད་དོན་གློག་བརྙན་ཚོགས་པས་གསར་འགོད་གསལ་བསྒྲགས་ཤིག་སྤེལ་འདུག། དེའི་ནང་གི་བོད་སྐད་གསར་འགྱུར་བརྒྱུད་ལམ་ཁག་ཏུ་མགྲིན་ཚབ་གནང་མཁན་ནི་དོན་གྲུབ་དབང་ཆེན་གྱི་ཨ་ཞང་འཇམ་དབྱངས་ཚུལ་ཁྲིམས་ལགས་རེད་འདུག། ཁོང་གིས་དོན་གྲུབ་དབང་ཆེན་ལགས་ཨ་མི་རི་ཀ་གི་ནང་དུ་ག་དུས་འབྱོར་མིན་དང་ཇི་ལྟར་འབྱོར་མིན། ད་ལྟའི་གནས་སྟངས་དང་འཆར་གཞི་སོགས་ཀྱི་སྐོར་ནས་འདི་ག་རླུང་འཕྲིན་ཁང་ལ་ངོ་སྤྲོད་འདི་ལྟར་གནང་སོང་། ཐུགས་ཁུར་དང་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཡ་དེ་རིང་གི་གོ་སྐབས་འདི་བརྒྱུད་བྱས་ནས་ཐུགས་རྗེ་ཆེ་ཞུ་གི་ཡོད། ཨ་ནི་དོན་གྲུབ་དབང་ཆེན་ད་ལྟ་ད་རྒྱ་ནག་གི་ཉེན་ཁ་དང་གནས་ཚུལ་མང་པོ་ཅིག་གི་བར་ལ་མ་འཛེམས་པའི་སྒང་ནས་ད་ཅིག་ཁ་སང་སྤྱི་ལོ་2017་གི་སྤྱི་ཟླ་12་པའི་ཚེས་པ་25་ཉིན་མ་ཡ་ད་སན་ཧྥ་རན་སིས་ཀོ་འབྱོར་གྱིས་ཁོ་རང་ནང་མི་དང་མཉམ་དུ་ཡ་ཚང་མ་མཉམ་འཛོམས་བྱུང་ཡོད་པའི་གནས་ཚུལ་འདི་འདྲ་ཅིག་རེད། ཨ་ནི་ད་ལྟའི་ཆ་ལ་ཡ་བཟོ་ངལ་གསོ་བྱེད་ཡ་དང་ཨ་ནི་ད་ནང་བཞིན་གྱི་ཨེམ་ཆི་དང་དེ་འདྲ་གི་བརྟག་དཔྱད་བྱེད་ཡ་གང་གང་ཚད་བྱེད་པ་དེ་ཚོ་མཇུག་འབྲས་གང་གང་དེ་རིམ་པས་ཐོན་ཡོང་གི་རེད། དེ་ཡིན། དེ་ནས་ཨ་ནི་མི་འགོར་བར་ཨ་ནི་ཅིག་ཁོ་རང་གི་ད་ཅིག་བོད་ནང་གི་ཨ་ནི་བཙོན་པའི་སྡུག་བསྔལ་རེད། ད་ནང་བཞིན་གྱི་ ཁོ་རང་གིས་ད་ལྟ་བར་དུ་ག་རེ་མྱོང་ཡོད་མེད་དང་དེ་ཚོ་གནས་ཚུལ་དེ་ཚོ་ཨ་ནི་ཅིག་བརྒྱུད་ལམ་བརྒྱུད་ཅིག་མར་ཞུ་གི་རེད། ཡང་དོན་གྲུབ་དབང་ཆེན་ལགས་ཀྱིས་ཀྱང་། ལོ་ངོ་མང་པོའི་རིང་ལ་མཐའ་མ་དེ་ལ་རང་དབང་གི་ཁོར་ཡུག་ཅིག་ཏུ་སླེབས་པ་ནི་དགའ་དགོས་པ་ཞིག་ཡིན་ན་ཡང་། རང་གི་ཕ་ས་ཕ་ཡུལ་དེ་རྒྱབ་ཏུ་བཞག་ནས་གཞན་ཡུལ་དུ་ཡོང་དགོས་བྱུང་བ་ནི་སེམས་སྐྱོ་བོ་ཞིག་རེད་ཅེས་ཀྱང་གསུངས་འདུག་དུས་ཡུན་སྐར་མ་25་ཅན་གྱི་དངོས་བྱུང་གློག་བརྙན་འཇིགས་བྲལ་ཞེས་པ་འདི་ཕྱི་ལོ་2008་ཀྱི་ལོ་ལ་ཐོག་མ་དོན་གྲུབ་དབང་ཆེན་དང་མགོ་ལོག་འཇིགས་མེད་གཉིས་ཀྱིས་རྐང་འགན་བཞེས་ཏེ། བོད་ནང་དུ་གསང་བའི་ཐོག་ནས་ཕབ་སྐྲུན་བྱས་པ་ཞིག་རེད། དེ་ནི་བོད་ནང་གི་བོད་མིའི་སེམས་ནང་གི་མངོན་འདོད་དང་དཀའ་སྡུག་ངོ་མ་སྟོན་པ་གི་གློག་བརྙན་ཞིག་ཡིན། ཕྱི་ལོ་2008་ཀྱི་ལོ་ལ་རྒྱ་ནག་ནང་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་གྱི་སྐབས་སུ། ཨོ་ལིམ་པིག་རྩེད་འགྲན་དང་འབྲེལ་བའི་བོད་མིའི་ལྟ་ཚུལ། ༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་དང་བོད་མིའི་དད་དམ་གཙང་མའི་འབྲེལ་བ། བོད་ནང་རྒྱ་ནག་གི་དབང་སྒྱུར་དང་རྒྱ་རིགས་མང་པོ་བོད་དུ་གནས་སྤོར་བ་བཅས་ཀྱིས། བོད་ཀྱི་སྐད་ཡིག་དང་ས་གནས་རིག་གནས་བཅས་ལ་ཉེན་མེད་ཚབས་ཆེན་ཕོག་བཞིན་པ་བཅས་ཀྱི་སྐོར། བོད་ནང་གི་ས་ཁུལ་སོ་སོའི་མི་ཚོ་ལ་བཅར་འདྲི་བྱས་པ་ལས་གྲུབ་པའི་གློག་བརྙན་ཞིག་ཡིན། གློག་བརྙན་དེ་སུད་སི་ན་རྟེན་གཞི་བྱས་ཡོད་པའི་བོད་དོན་གློག་བརྙན་ཞེས་པའི་ཚོགས་པ་འདི་ཡིས་འགྲེམས་སྤེལ་བྱས་ཤིང་། གློག་བརྙན་འདིར་རྒྱལ་སྤྱིའི་སྒང་བྱ་དགའ་ཡང་ཁག་ཅིག་ཐོབ་ཡོད། ཡིན་ན་ཡང་ཕྱི་ལོ་2008་ལོའི་སྤྱི་ཟླ་3་པ་གི་ནང་དུ་རྒྱ་ནག་གཞུང་གིས་དོན་གྲུབ་དབང་ཆེན་ལགས་འཛིན་བཟུང་གིས་ཟིང་འཁྲུག་སློང་བ་ལ་བརྒྱུད་སྐུར་བྱས་པའི་ནག་ཉེས་བཙུགས་ཏེ་ལོ་6་གི་བཙོན་འཇུག་ཁྲིམས་ཐག་བཅད་པ་དང་། ཟི་ལིང་བཙོན་ཁང་དུ་ངལ་རྩོལ་བསྒྱུར་བཀོད་བཏང་མྱོང་། ཕྱི་ལོ་2014་ལོའི་སྤྱི་ཟླ་6་པའི་ནང་གློད་གྲོལ་བཏང་ན་ཡང་། དོན་གྲུབ་དབང་ཆེན་ལགས་ཀྱི་ཆབ་སྲིད་ཀྱི་ཁེ་དབང་ལོ་3་ལ་འཕྲོག་པས་འགྲོ་སྐྱོད་རང་དབང་མེད་པའི་གནས་ཚུལ་ཐོན་མྱོང་ཡོད་པ་རེད། དོན་གྲུབ་དབང་ཆེན་གྱི་བཟའ་ཟླ་ལྷ་མོ་མཚོ་ལགས་ཡིན་ན་ཡང་། ཁྱོ་ག་ལ་དྲང་བདེན་མིན་པ་གི་ཁྲིམས་ཆད་ཕོག་པའི་སྐོར་ནས་དོན་གྲུབ་དབང་ཆེན་ལགས་འཛིན་བཟུང་བྱས་པ་ནས་བཟུང་ལས་འགུལ་མང་པོ་སྤེལ་ཡོད་ལ། ཕྱི་ལོ་2012་ལོ་ལ་ལྷ་མོ་མཚོ་ལགས་ཀྱིས་ཁོང་གཉིས་ཀྱི་བྱིས་པ་བཞི་པོ་ཁྲིད་ནས་ཨ་མེ་རི་ཀའི་ནང་དུ་སྲིད་དོན་སྐྱབས་བཅོལ་ཞུ་བ་ལྟར་ཆོག་མཆན་ཐོབ་ཡོད་པ་རེད། གཞན་ཡང་འཇིགས་བྲལ་གློག་བརྙན་བཟོ་སྐབས་དོན་གྲུབ་དབང་ཆེན་གྱི་ལས་རོགས་མགོ་ལོག་འཇིགས་མེད་ལགས་ཀྱང་འཛིན་བཟུང་བཙོན་འཇུག་བྱས་པའི་རྗེས་རྒྱུན་རིང་པོ་ལ་བྲོས་བྱོལ་དང་གབ་གཡོལ་གྱི་འཚོ་བ་རོལ་བ་མ་ཟད། རྒྱལ་ཁབ་མང་པོ་དང་རི་ལུང་མང་པོ་བརྒྱུད་དེ་ཕྱི་ལོ་2014་ལོ་ལ་བཞུགས་སྒར་རྡ་རམ་ས་ལར་བཙན་བྱོལ་དུ་ཕེབས་ཐུབ་པ་བྱུང་ཡོད་པ་དང་། ད་ལྟ་ཡུ་རོབ་སུད་སིར་གནས་སྡོད་ཀྱིས་བོད་ནང་གི་ཆབ་སྲིད་བཙོན་པ་རྣམས་ཀྱི་གནས་སྟངས་དང་། རྒྱ་ནག་གཞུང་གིས་བོད་མི་ཚོར་གདུག་རྩུབ་ཀྱི་སྲིད་ཇུས་ལག་ལེན་བསྟར་བཞིན་པ་དེའི་སྐོར་འཛམ་གླིང་ཐོག་ར་སྤྲོད་ཀྱི་ལས་འགུལ་སྤེལ་བཞིན་པ་རེད། ཐེངས་འདིར་དོན་གྲུབ་དབང་ཆེན་ལགས་ཉེན་ཁ་ཆེན་པོའི་འོག་ནས་བྲོས་བྱོལ་གྱིས་ཨ་རིའི་ནང་བདེ་འབྱོར་བྱུང་ཡོད་པའི་ཐད། བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་དང་ཨ་མི་རི་ཀ་གི་དམངས་གཙོ་ཚོགས་པའི་དབུ་ཁྲིད་ལྕམ་ནན་སི་པེ་ལོ་སི། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་བཅས་ཀྱིས་དགའ་བསུ་དང་བཅས་དོན་གྲུབ་དབང་ཆེན་གྱི་བློས་གཏོང་ལ་ངོས་འཛིན་ཆེན་པོ་བྱས་འདུག་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དོན་གྲུབ་དབང་ཆེན་རང་དབང་ལུང་པར་བདེ་འབྱོར་བྱུང་སྟེ་ནང་མི་ལྷན་འཛོམས་བྱུང་བར་སྤྲོ་སེམས་འཁོལ་བའི་ངང་ནས་འཚམས་འདྲི་ཞུས་འདུག་ལ། དོན་གྲུབ་དབང་ཆེན་ལགས་ཀྱིས་སྙིང་སྟོབས་ཆེན་པོའི་ཐོག་ནས་བོད་ཀྱི་འཐབ་རྩོད་ཀྱི་ཐོག་བློས་གཏོང་ཆེན་པོ་བྱས་པ་དེར་བསྔགས་བརྗོད་ཞུས་འདུག་ཡང་ཨ་རིའི་ཆབ་སྲིད་ཚོགས་པ་ཆེ་ཤོས་གཉིས་ལས་དམངས་གཙོ་ཚོགས་པ་གི་དབུ་ཁྲིད་ལྕམ་ནན་སི་པེ་ལོ་སི་ལགས་ཀྱིས་ཀྱང་། བོད་ཀྱི་ཆབ་སྲིད་བཙོན་ཟུར་དང་གློག་བརྙན་བཟོ་མཁན་དོན་གྲུབ་དབང་ཆེན་ལགས་ཨ་རིའི་ནང་དུ་ཕེབས་པ་དེར་ཆེ་མཐོང་ཆེན་པོས་དགའ་བསུ་ཡོད་པའི་སྐོར་ནས་བྲིས་འདུག་ཡང་ནིའུ་ཡོག་ཊའིམ་སི་དང་རོའི་ཊར་སི་གསར་ཁང་ལ་སོགས་རྒྱལ་སྤྱིའི་གསར་ཁང་ཁག་གིས་ཀྱང་དོན་གྲུབ་དབང་ཆེན་གྱི་སྐོར་ནས་གནས་ཚུལ་སྤེལ་སོང་། དོན་གྲུབ་དབང་ཆེན་གྱི་ནང་མི་ཚོས་བརྗོད་ན། དོན་གྲུབ་དབང་ཆེན་ལགས་ཀྱི་ནང་མི་ཚོ་ཕྱི་ལ་ཡོད་པ་དང་ལས་འགུལ་སྤེལ་བྱེད་ལ་རྒྱུ་ཆ་འཛོམས་པོ་ཡོད་པ་བཅས་ལ་བརྟེན་ནས། དོན་གྲུབ་དབང་ཆེན་ལགས་འཛིན་བཟུང་བཙོན་འཇུག་བྱས་པའི་སྔ་ཕྱི་གོ་རིམ་ཚང་མ་ལ་ལས་འགུལ་ཆེས་མང་པོ་སྤེལ་སའི་ཆབ་སྲིད་བཙོན་པ་ཞིག་གྱུར་ཡོད་པ་རེད། དེ་བཞིན་དུ་བོད་ཀྱི་ཆབ་སྲིད་བཙོན་པ་སུ་ཡིན་ན་ཡང་ཁོ་ཚོའི་གནས་ཚུལ་རྒྱུས་ལོན་བྱས་ཏེ། བོད་མི་ཚོས་དུས་ནས་དུས་སུ་དྲན་པར་བྱ་དགོས་པའི་སྐོར་ནས་ཀྱང་གསུང་བཞིན་འདུག། ཨ་མི་རི་ཀ་དང་འཇར་མ་ནི་གཉིས་ཀྱིས་རྒྱ་ནག་གཞུང་ལ་རྒྱ་ནག་སྐམ་སའི་འགྲོ་བ་མིའི་ཐོབ་ཐང་འཐབ་རྩོད་བྱེད་མཁན་ལ་བཙོན་འཇུག་མནར་གཅོད་ཕྱིར་འཐེན་བྱས་ཏེ་རང་དབང་གློད་གྲོལ་གཏོང་དགོས་པའི་སྐུལ་མ་ཞིག་གཟའ་འཁོར་འདིར་ཟུང་འབྲེལ་ལ་བཏང་གནང་སོང་། ཡེ་ཤུ་གི་དུས་ཆེན་ཆེན་པོ་ཁྲིས་མཱས་ཀྱི་ཉིན་རྗེས་མ་སྟེ་གཟའ་མིག་དམར་གྱི་ཉིན་མོར་རྒྱ་ནག་གིས་ཐེན་ཅིང་ཞེས་པའི་གྲོང་ཁྱེར་ནང་གི་མི་དམངས་འབྲིང་རིམ་ཁྲིམས་ཁང་ཨང་གཉིས་པ་ཞེས་པ་བརྒྱུད་དེ་དྲ་ཐོག་ལ་རྩོམ་སྤེལ་མཁན་ཝུའུ་ཀན་ལ་རྒྱ་ནག་གཞུང་གིས་མི་ལོ་8་བཙོན་ཆད་གཏང་རྒྱུ་གསལ་བསྒྲགས་བྱས་སོང་། དེ་ཉིན་རང་གྲོང་ཁྱེར་ཁྲང་ཧྲ་རུ་རྒྱ་ནག་སྐམ་སའི་ཁྲིམས་རྩོད་པ་ཤེ་ཡང་ལ་རྒྱ་ནག་རྒྱལ་ཁབ་མགོ་རྟིང་སློག་ནས་ཡོང་བའི་ཉེས་ཆད་གཏན་འབེབས་གསལ་བསྒྲགས་བྱས་སོང་། ཝུའུ་ཀན་མི་ག་འདྲ་ཆགས་པ་ངོ་སྤྲོད་ཞུས་ན། ད་ཆ་ལོ་ན་45་ལ་སླེབས་པ་དང་། 2008་ཀྱི་བར་དུ་ལོ་10འི་རིང་ལ་ཤ་མེན་གྱི་གནམ་ཐང་དུ་སྐོར་སྲུང་བའི་ལས་ཀ་བྱེད་མཁན། དེ་སྔ་རྒྱ་ནག་དམར་ཤོག་ཚོགས་པའི་དམག་མི་ཟུར་པ་ཞིག་ཡིན་པ་དང་། 2008་ཀྱི་ལོ་ནས་ཝུའུ་ཀན་གྱིས་སྲང་ལམ་ཁག་ཏུ་འཁྲབ་སྟོན་རིགས་དང་། དྲ་རྒྱའི་ནང་ལ་ཟུར་ཟ་དང་དགོད་བྲོ་ལྡན་པའི་རྩོམ་རིགས་སྤེལ་ནས། རྒྱ་ནག་གཞུང་དང་ལས་བྱེད་ཀྱིས་དབང་ཆས་མི་མང་ལ་ཐུབ་ཚོད་བཏང་པའི་སྐོར་རྒྱ་ཆེ་སྤེལ་ནས། ཁོང་རང་གི་སྨྱུག་མིང་ལ། མ་རབས་ཐ་ཤལ་ཆེ་བའི་ཤན་པ་ཞེས་པའི་འོག་ལ་རྒྱ་ནག་གཞུང་གིས་དབང་ཆའི་དོན་ལ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་པའི་གནས་ལུགས་རྒྱ་ཆེ་སྤེལ་ནས། 我负法律责任，他可以告我，也可以去。 那你叫什么名字？ ཁོང་གི་འཁྲབ་སྟོན་དང་རྩོམ་རྒྱ་ཁྱབ་ཆེན་པོ་བྱུང་དུས། 2015འི་ཟླ་བ་5་པའི་ནང་ལ་ཁོང་གིས་ཁྲིམས་དཔོན་གཅིག་ལ་དམའ་འབེབས་བྱས་པའི་ཉེས་ཁག་ཅིག་ནས་ཐོག་མར་འགོ་བཙུགས་ཏེ། རྒྱ་མིའི་ཉེན་རྟོག་པས་ཁོང་ལ་སུན་གཙེར་དང་དེ་ནས་འཛིན་བཟུང་བྱས་ཏེ། མཐར་འདི་ཟླའི་ཕྱི་ཚེས་26་གི་ཉིན་རྒྱ་མིའི་རྒྱལ་ཁབ་ཀྱི་བདེ་འཇགས་དང་ལྷིང་འཇགས་སོགས་ལ་གནོད་སྐྱོན་ཚབས་ཆེན་བཏང་བའི་ཉེས་སྤྱོད་གཏན་འབེབས་ཀྱིས། མི་ལོ་8ཀྱི་བཙོན་འཇུག་མནར་གཅོད་གསལ་བསྒྲགས་བྱས་སོང་། མ་རབས་ཚོས་སྲིད་དབང་འཛིན་ནས་ངའི་རྒྱལ་ཁབ་ལ་གནོད་སྐྱེལ་འབྱུང་འདོད་མི་འདུག་ཞེས་པ་བརྗོད་མཁན་ཝུའུ་ཀན་གྱིས། ཉེས་སྤྱོད་བསགས་པ་ངོས་ལེན་གཏན་ནས་བྱས་མི་འདུག་ཡང་དེ་ཉིན་རང་གྲོང་ཁྱེར་ཁྲང་ཧྲ་རུ་མི་དམངས་འབྲིང་རིམ་ཁྲིམས་ཁང་ཞེས་པ་ཅིག་བརྒྱུད་ནས་རྒྱལ་ཁབ་མགོ་རྟིང་ལོག་ལ་འོང་བའི་ཉེས་སྤྱོད་གཏན་འབེབས་བྱས་ཡུལ་ཤེ་ཡང་མི་སྣ་ག་འདྲས་ཆགས་པ་ཞུས་ན། ད་ལོ་ལོ་ན་45ར་སླེབས་པ་ཧུ་ནན་གྱི་གང་ཝེ་ཁྲིམས་རྩོད་ལས་ཁུངས་ཀྱི་ཁྲིམས་རྩོད་པ་ཅིག་ཡིན་ཞིང་། རྒྱ་ནག་གཞུང་གིས་སྲིད་དབང་སྐྱོང་སྟངས་ལ་སྐྱོན་བརྗོད་བྱས་པར་བརྟེན་ནས་འཛིན་བཟུང་དང་ཁྲིམས་གཅོད་ཕོག་པའི་ལས་འགུལ་བ་མང་པོ་རྒྱ་ནག་གཞུང་གི་ཁྲིམས་གཅོད་འོག་ལ་མ་ཚུད་པའི་སླད་དུ་སྲུང་སྐྱོབ་བྱེད་དོན་ལ་ཁྲིམས་རྩོད་པ་གནང་ནས་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་གནང་ཐབས་བྱེད་མཁན་ཞིག་ལ་གྲགས་པ་དང་། ཕྱི་ལོ་2015འི་ཕྱི་ཟླ་7པའི་ཚེས་9ཉིན་ནས་རྒྱ་ནག་གཞུང་གིས་རྒྱ་མིའི་དམར་ཤོག་གཞུང་གི་ཁྲིམས་ལུགས་རང་གི་ཁྲིམས་རྩོད་པ་མང་པོ་དོ་དམ་བྱེད་འགོ་བཙུགས་པའི་སྐབས་སུ་ཤེ་ཡང་དོ་དམ་བྱུང་བ་དང་། ཝུའུ་ཀན་དང་མི་འདྲ་བར་ཤེ་ཡང་གིས་རྒྱ་ནག་གཞུང་གིས་ཁོང་ལ་མནར་གཅོད་བཏང་མེད་པ་དང་ཁོང་རང་གིས་ནོར་འཁྲུལ་བཟོས་ཡོད་པ་ངོས་ལེན་འགྱོད་བཤགས་རིགས་བྱས་པ་བརྗོད་དེ། རྒྱ་ནག་གཞུང་གིས་ཁོང་ལ་ཉེས་གཅོད་གཏན་འབེབས་མ་གཏོགས་ཉེས་ཆད་གསལ་བསྒྲགས་བྱས་མེད་པ་རེད། གཟའ་ལྷག་པར་ཨ་མི་རི་ཀ་དང་འཇར་མ་ནི་གི་གཞུང་ཚབ་གཉིས་ཀྱིས་ཟུང་འབྲེལ་ལ་བསྒྲགས་གཏམ་ཞིག་ཡོངས་བསྒྲགས་གནང་སྟེ། འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་གནང་མཁན་ཝུའུ་ཀན་དང་ཁྲིམས་རྩོད་པ་ཞེ་ཡང་གཉིས་རྒྱ་ནག་གཞུང་གིས་ཉེས་ཁག་གསལ་ལ་མ་གསལ་ལའི་སྒང་ལ་རྒྱལ་ཁབ་མགོ་རྟིང་སློག་ལ་སོགས་ཡོང་བའི་ཉེས་གཅོད་གཏན་འབེབས་དང་བཙོན་འཇུག་བཏང་བ་བཅས་ཡོངས་ལ་ཐུགས་ཕམ་ཆེན་པོ་བྱུང་བ་དང་། ཝུའུ་ཀན་འཕྲལ་དུ་བཙོན་འཇུག་འོག་ནས་གློད་གྲོལ་གཏང་དགོས་པ་དང་། ཞེ་ཡང་ལ་སྔོན་འགྲོའི་ཆ་རྐྱེན་དང་དམ་དྲག་རིགས་མེད་པའི་ངང་ལ་ཁོང་རང་གི་ཁྲིམས་རྩོད་ཀྱི་ཆེད་ལས་ནང་ལ་ཞུགས་འཇུག་དགོས་པ་སྐུལ་མ་སྤེལ་སོང་། ཁ་སང་རྒྱ་མིའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཧྭ་ཅུན་ཡུན་བརྒྱུད་དེ་ཨ་རི་དང་འཇར་མ་ནི་གི་གཞུང་ཚབ་གཉིས་ཀྱིས་རྒྱ་མིའི་ནང་སྲིད་ལ་ཐེ་གཏོགས་བྱས་པ་བརྗོད་དེ་རྒྱ་ནག་གིས་དགག་བྱ་ངོ་རྒོལ་བྱས་སོང་། ཨ་རི་དང་འཇར་མན་གྱི་གཞུང་ཚབ་གཉིས་ཀྱིས་རྒྱ་ནག་གཞུང་ལ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་སྐྱོང་དོན་དང་སྲུང་དོན་གྱི་དམ་བཅའ་དང་ཁས་ལེན་སྒྲུབ་དགོས་པ་སྐུལ་མ་གནང་ཡོད་པ་རེད། ཕྱི་ལོ་2017གྱི་གཟའ་འཁོར་མཐའ་མ་འདིར་འདི་ལོའི་འགྱུར་ལྡོག་དང་གསར་འགྱུར་ཁག་ཅིག་ལ་ཕྱི་མིག་གིས་ཕྱོགས་བསྡུས་མ་ཞུས་གོང་ལ། གཟའ་འཁོར་འདིའི་རིང་གི་བོད་དང་འཛམ་གླིང་གི་གསར་འགྱུར་ཁག་ཅིག་གསན་རོགས་གནང་། དབུས་བོད་མིའི་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་ཨ་རིའི་སྐུ་ཚབ་དོན་གཅོད་ལ་བསྐོ་བཞག་གནང་ཡོད་སྟབས། 2018ཀྱི་ཕྱི་ཟླ་དང་པོའི་ཚེས་1ཉིན་ནས་བཀའ་བློན་གྱི་ལས་གནས་ནས་དགོངས་ཞུ་གནང་སྟེ། དེ་ཉིན་ནས་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་གིས་ཤེས་རིག་བཀའ་བློན་གྱི་མཛད་འགན་གཅིག་ལྕོགས་ལ་གནང་རྒྱུ་ཡིན་པ་དེ་རིང་གསལ་བསྒྲགས་གནང་སོང་། ཐའེ་ཝན་གྱི་སྲིད་འཛིན་ཚའེ་ཨིང་ཝེན་གྱིས་གཟའ་ཕུར་བུར་གསུངས་གསལ་ལ། རྒྱ་ནག་སྐམ་སའི་དམག་མིའི་བྱེད་སྒོ་ཡང་སེ་རྐྱེན་པས་དེ་ཁུལ་གྱི་ཞི་ལྷིང་ལ་འཁྲུག་ཆ་ཞིག་འབྱུང་བཞིན་པ་དང་། ཐའེ་ཝན་གྱི་དམག་མིས་རྒྱ་ནག་སྐམ་སའི་དམག་མིའི་བྱེད་སྒོ་ལ་དོ་སྣང་བྱེད་བཞིན་པ་སོགས་གསུངས་བཞག་བཞུགས་སྒར་རྡ་རམ་ས་ལ་ཡོད་ས་རྒྱ་གར་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་གསར་པ་ལ་རྒྱ་གར་གྱི་གཞུང་འཛིན་ཚོགས་པ་བི་ཇེ་པི་གི་སྐུ་ཞབས་ཇའི་རམ་ཐ་ཀུར་གྱིས་གཟའ་ལྷག་པར་དམ་འབུལ་ཞུས་པ་དང་། དབུས་བོད་མིའི་སྒྲིག་འཛུགས་ཀྱིས་འཚམས་འདྲི་གནང་འདུག་ཧི་མ་ཅལ་གྱི་རྒྱལ་ས་སིམ་ལར་ཡོད་པའི་བོད་པའི་ས་གནས་འགོ་འཛིན་གྱི་ལས་ཁུངས་དེ། སྦེང་ལོར་དང་ལ་དྭགས་ནང་བཞིན་སིམ་ལ་སྤྱི་ཁྱབ་ལས་ཁུངས་ལ་བསྒྱུར་གྱི་ཡོད་པ། དབུས་བོད་མིའི་སྒྲིག་འཛུགས་ཀྱིས་ཚེས་26ཉིན་དྲ་ཐོག་ལ་བསྒྲགས་གཏམ་སྤེལ་གནང་སོང་། ཕྱི་ལོ་2017གྱི་གཟའ་འཁོར་མཐའ་མ་འདིའི་སྐབས་ཨ་རིའི་རླུང་འཕྲིན་ཁང་གི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ཐེངས་འདི་མཇུག་སྒྲིལ་མ་ཞུས་པའི་གོང་ལ། འདས་ལོ་ཕྱི་ལོ་2017གྱི་འགྱུར་ལྡོག་དང་གསར་འགྱུར་ཁག་ཅིག་ལ་ཕྱི་མིག་གི་ཕྱོགས་བསྡུས་ཤིག་ཞུ་གི་ཡིན། རྒྱ་ནག་དམར་ཤོག་ཚོགས་པས་བོད་ས་ཡོངས་རྫོགས་བཙན་འཛུལ་དང་དྲག་གནོན་བྱས་ཏེ། འདི་ལོ་2017གྱི་ལོར་དུས་རབས་ཕྱེད་ཀ་ལྷག་སོང་བཞིན་པ་དང་། བོད་ས་ཁྱོན་དུ་རྒྱ་ནག་དམར་ཤོག་ཚོགས་པས་བོད་པའི་ཆོས་སྲིད་གཉིས་ཀྱི་དོན་དག་རྣམས་སྲིད་བྱུས་སྣ་ཚོགས་ཀྱི་ངང་ལ་མུ་མཐུད་ནས་དྲག་གནོན་ཅི་ཆེ་བྱེད་མུས་ལ་ཡང་། བོད་པའི་མངོན་འདོད་རྔམ་སྟོན་གནང་བའི་ཚབས་ཆེའི་རང་ལུས་མེར་སྲེག་གི་དོན་རྐྱེན་དྲུག་ཙམ། 2017གྱི་ལོར་དཀར་མཛེས་རྔ་པ་གཅན་ཚ་འབོ་ར་ཉག་རོང་བཅས་ཀྱི་ནང་བྱུང་བ་དང་། རྒྱ་ནག་གཞུང་གིས་བོད་པའི་མངོན་འདོད་ལ་ད་དུང་འང་ངོས་ལེན་མེད་པ་རེད། རྒྱ་གར་རང་དབང་ལུང་པའི་ནང་དུ་ཐོག་མར་བཙན་བྱོལ་བོད་གཞུང་གི་ངོ་བོར་ཚུགས་པའི་དབུས་བོད་མིའི་སྒྲིག་འཛུགས་ཀྱིས། རྒྱ་ནག་གཞུང་ལ་བོད་དང་རྒྱ་མིའི་ཆབ་སྲིད་ཀྱི་དཀའ་རྙོག་སེལ་དོན་ལ་གཉིས་ཕན་དབུ་མའི་ལམ་གྱི་ཐབས་ཇུས་འོག་སེལ་རྒྱུར། 2017ལོའི་རིང་ལ་ཡང་ཡང་ནས་བསྐྱར་དུ་རྒྱ་ནག་གཞུང་ལ་འཛམ་གླིང་རྒྱལ་སྤྱི་དཔང་པོར་བྱས་ཏེ་གསུངས་ཡོད་པ་རེད། འདི་ལོ་ཕྱི་ལོ་2017གྱི་ཕྱི་ཟླ་11གི་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ནང་གི་བོད་མི་རྣམས་བརྗེད་ཐབས་མེད་པ་དང་འདི་ལྟར་ཞིག་བཀའ་གནང་ཡོད་པ་རེད། རྒྱ་ནག་གཞུང་གིས་བོད་ཀྱི་མོས་མཐུན་བྱུང་ན་བོད་ལམ་སང་ཡོང་གི་ད་ཆ་སོང་། འདི་ལོ་2017གྱི་རིང་དེར་རྒྱ་ནག་གི་གནས་ཚུལ་ལ་ཆ་བཞག་ན། རྒྱ་མིའི་སྲིད་འཛིན་ཞི་ཅིན་ཕིང་ནི་རྒྱ་ནག་དམར་ཤོག་ཚོགས་པའི་འདས་པའི་ལོ་བཅུ་ཕྲག་ཁ་ཤས་ཀྱི་ལོ་རྒྱུས་ནང་ལ་དབང་ཐང་ཆེ་ཤོས་ཤིག་ལ་གྲགས་པ་བྱུང་བ་དང་། ཕྱི་ལོ་གསར་ནས་2018ཀྱི་དུས་རིང་ལ་ཁྱིམ་མཚེས་བྱང་ཀོ་རི་ཡའི་རྡུལ་ཕྲན་ལས་གྲྭའི་རྙོག་དྲ་ཅི་འདྲར་འགྱུར་མིན་ངེས་མེད་ཀྱི་གནས་སྟངས་དང་། ཨ་མི་རི་ཀ་དང་ཚོང་འབྲེལ་གྱོང་ལ་འགྲོ་ཉེན་སོགས་ཀྱི་གནས་བབ་ནང་ལ། རྒྱ་ནག་རྒྱལ་ནང་གི་དཔལ་འབྱོར་སོགས་རྒྱལ་ནང་གི་དོན་དག་དང་ཕྱི་སྲིད་ཀྱི་དོན་དག་ཁག་གི་ཐད། ཞི་ཅིན་ཕིང་གིས་རྒྱ་ནག་སྤྱི་ཆིངས་སྤེལ་རྒྱུ་ཤུགས་ཆེ་རུ་བཏང་བ་དབྱེ་ཞིབ་འདུག་ འདི་ལོ་2017་གྱི་རིང་འདིར་རྒྱ་མི་དང་རྒྱ་གར་གཉིས་ཀྱིས་མོན་དང་གྲོ་མོན་ཉེ་ཁུལ་སོགས་བོད་ཀྱི་ས་མཐའི་ས་མཚམས་སྐོར་ལ་རྒྱ་དཀར་ནག་གི་དམག་མི་ཕན་ཚུན་ཐུག་པའི་འགལ་ཟླ་དང་གྲོས་མོལ་རིགས་བྱུང་ཡོད། ཨ་རིའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་མཆོག་གིས་འདི་ལོའི་ཕྱི་ཟླ་དང་པོ་ནས་ཨ་རིའི་སྲིད་འཛིན་གྱི་འགན་དབང་བཞེས་པ་ནས་བཟུང་ཨ་རིའི་ཕྱི་སྲིད་ཀྱི་ཐད་ལ་ད་བར་ཨ་རིའི་སྲིད་འཛིན་གོང་མ་ཚོས་འགྱུར་མེད་བཟུང་བའི་ཕྱི་སྲིད་ཁག་ཅིག་ལ་འགྱུར་ལྡོག་བཏང་ནས། གནས་ཆེན་ཇེ་རུ་སི་ལམ་ཨི་སི་རེལ་གྱི་རྒྱལ་ས་ལ་ཉེ་ཆར་ངོས་འཛིན་གནང་པ་དང་། དེའི་སྔོན་ཙམ་ལ་ཨི་རན་གྱི་རྡུལ་ཕྲན་ལས་གྲྭ་མཚམས་འཇོག་བྱས་པའི་ལན་ལ་རྒྱལ་སྤྱི་ནས་ཨི་རན་ལ་ཁེ་ཕན་བཀག་འགོག་གི་ཆད་པ་ཕྱིར་འཐེན་པའི་གྲོས་ཆོད་གཞི་བཟུང་། ཨི་རན་གྱི་ཆ་རྐྱེན་སྒྲུབ་ཀྱི་ཡོད་པ་ཨ་རིའི་སྲིད་འཛིན་གྱི་ངོས་ནས་རྒྱབ་སྐྱོར་གནང་རྒྱུ་ཞིག་གནང་མེད་པ་རེད། ད་དུང་ས་གོ་ལའི་ཚ་དྲོད་རྒྱས་པའི་གནམ་གཤིས་ཀྱི་ཉམས་ཆག་སེལ་ཐབས་ལ་ཕ་རིས་ཆིངས་ཡིག་ཞེས་པའི་ཁོངས་ནས་ཨ་མི་རི་ཀ་ཕྱིར་འཐེན་པ་དང་། རྡུལ་ཕྲན་མཚོན་ཆའི་ལས་གྲྭ་མུ་མཐུད་སྤེལ་མཁན་བྱང་ཀོ་རི་ཡ་ལ་ཨ་རིའི་གནོན་ཤུགས་ཆེ་རུ་བཏང་གནང་པ་སོགས། ཨ་རིའི་ཕྱི་སྲིད་ཁག་ལ་འཕོ་འགྱུར་བཏང་གནང་པའི་རྒྱལ་སྤྱི་ནས་ཁག་ཅིག་གིས་ཨ་རིའི་ལངས་ཕྱོགས་གསལ་པོ་དང་ཤུགས་ཆེན་པོ་དེ་ལ་བསྔགས་བརྗོད་གནང་མཁན་བྱུང་ཁར། ཁག་ཅིག་གིས་ཕྱི་སྲིད་གསར་པ་དེ་ཚོས་ཨ་རི་རང་ལ་གནོད་པ་ཆེ་བ་གཟིགས་ཚུལ་བཏོན་ཡོད་པ་རེད། ཡང་སྐུ་ཞབས་ཊམ་གྱིས། ཤུགས་རྐྱེན་ཆེ་གྲས་ཀྱི་ཨ་རིའི་མང་གཙོའི་རིང་ལུགས་ཀྱི་གསར་འགྱུར་བརྒྱུད་ལམ་མང་པོར་ཁོང་གི་སྐོར་ལ་གནས་ཚུལ་རྫུན་མ་སྤེལ་བའི་སྐོར་ཉེས་འཛུགས་ཅི་ཆེ་གནང་སྟེ། ཨ་རིའི་རྒྱལ་ནང་ཙམ་མ་ཚད་གསར་འགོད་རང་དབང་དེ་ཙམ་མེད་པའི་རྒྱལ་ཁབ་ཁག་ཏུའང་གསར་འགོད་ལས་དོན་ལ་སྐྱག་རྫུན་དང་ཕྱོགས་ལྷུང་ཞེས་སྤེལ་མཁན་མང་དུ་བཏང་ཡོད་པ་རེད། ཨ་མི་རི་ཀས་ཕྱི་རྒྱལ་ཁག་ཏུ་དམག་བཏང་དོན་གྱི་ཐད་ལ་སྐུ་ཞབས་ཊམ་གྱིས་འོས་འདེམས་བྱུང་བའི་དྲིལ་བསྒྲགས་ཀྱི་སྐབས་སུ་སྲིད་འཛིན་གོང་མ་རྣམས་ལ་སྐྱོན་འཛུགས་གནང་སྟེ། ཕྱི་རྒྱལ་ལ་དམག་བཏང་བ་ལས་འགྲོ་གྲོན་དེ་ཚོ་རྒྱལ་ཁབ་རང་དུ་འཛུགས་སྐྲུན་བྱ་དོན་ལ་གསུངས་ཡོད་ཀྱང་། འདི་ལོ་ཁོང་གིས་སྲིད་འཛིན་གྱི་ལས་ཡུན་ལོ་དང་པོའི་རིང་འདིར་དཀྱིལ་ཤར་ཁུལ་དང་ཨེ་ཤི་ཡའི་ལྷོ་ཕྱོགས་སུ་ཨ་རིའི་དམག་སྣོན་སྤེལ་བཏང་པ་མ་ཚད། ཨི་རག་དང་སི་རི་ཡ། ཨབ་གྷ་ནི་སི་ཐན་བཅས་ཀྱི་ནང་ལ་འབར་མདེལ་གྱི་གཏོར་རྒོལ་སྣོན་སྤེལ་དང་། ནང་དུ་ཁ་ལོ་པར་མི་མེད་པའི་དམག་གི་གནམ་གྲུའི་བེད་སྤྱོད་ཆེ་རུ་བཏང་གནང་པ་སོགས་བྱུང་ཡོད། འདི་ལོ་2017་གྱི་རིང་འདིར་ཨབ་གྷ་ནི་སི་ཐན་དང་པ་ཀི་སི་ཐན་གྱི་འབྲེལ་ལམ་ནི་མུ་མཐུད་ནས་ཕྱོགས་གཉིས་ཀར་དྲག་འཐབ་པ་གསོ་སྐྱོང་བྱས་པ་ཕན་ཚུན་ལ་ཉེས་འཛུགས་དང་འཁོན་འཛིན་གྱིས་ཁེངས་པ་ཞིག་ལུས་ཡོད་པ་དང་། བོད་ཀྱི་ལྷོ་ཕྱོགས་ཁྱིམ་མཚེས་ནང་པའི་རྒྱལ་ཁབ་འབར་མ། དེང་སྐབས་མེན་མར་ཞེས་པའི་ནང་དུ། རྒྱལ་སྤྱི་ཁྱོན་གྱི་རོ་ཧིན་ཇ་ཁ་ཆེའི་མི་སྡེ་ཞེས་འབོད་ཅིང་། འབར་མ་རང་གི་བེང་ག་ལི་ཞེས་འབོད་པའི་མི་སྡེ་དང་། འབར་མའི་དམག་མིའི་བར་ལ་གྱེན་ལོག་དང་ཞོད་འཇགས་ཀྱི་གནས་ཚུལ་གྱི་ཁྲོད། རོ་ཧིན་ཇ་མི་སྡེ་རྒྱལ་ཁབ་དེ་ནས་བྲོས་བྱོལ་ལ་སོང་པའི་ཁ་གྲངས་འདི་ཟླ་ཕྱི་ཟླ་12་ཀྱི་མཚམས་ལ་860,000་ཙམ་བཏོན་ཡོད་པ་དང་། འབར་མའི་གཞུང་གིས་མི་སྡེ་དེ་ལ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་པའི་རང་བཞིན་ཅན་གྱི་གདུག་རྩུབ་བཏང་པ་མཉམ་འབྲེལ་རྒྱལ་ཚོགས་སོགས་ཀྱིས་ཉེས་འཛུགས་གནང་པ་དེ་ཚོ་ད་དུང་འང་འབར་མའི་གཞུང་གིས་ངོས་ལེན་གནང་གི་མེད་པ་དང་། གྲངས་ཉུང་ཁ་ཆེ་བ་དེ་ཚོ་འབར་མ་ལ་ནམ་ལོག་རྒྱུ་བྱུང་མིན་2017་རྫོགས་མཚམས་འདིར་འཆད་རྩོད་ཐུབ་པ་མེད་པ་རེད། ཕྱི་ལོ་2017་གྱི་རིང་ལ་ཁ་ཆེའི་རྒྱལ་ཁམས་དཱ་ཨིཤ་ཞེས་པའི་འཇིགས་སྐུལ་ཚོགས་པ་གུས་པ་ཞིག་བྱུང་ཀྱང་། ཨི་ཇིབ་དང་དེའི་ཁྱིམ་མཚེས་གླིང་ཆེན་ཨ་ཧྥེ་རི་ཁའི་བྱང་རྒྱུད་རྒྱལ་ཁབ་ཚོར་ཕྱི་ལོ་གསར་ན་ད་དུང་ཆབ་སྲིད་ལྷིང་འཇགས་མེད་པ་ཞིག་དང་། དཔལ་འབྱོར་ཉམས་ཆག་འཇིགས་སྐུལ་རིང་ལུགས་ཀྱི་གནོད་འཚེ་ཡང་ཡང་བྱུང་ཉེན་གྱི་གནས་བབ་ཞིག་གི་ནང་འདུག། གླིང་ཆེན་ཨ་ཧྥེ་རི་ཁར་རྒྱལ་ཁབ་ཛིམ་བྷ་ཝེ་གི་སྲིད་དབང་ལོ་ངོ་38་བཟུང་མཁན་རོ་བར་མུ་གྷ་བྷེ་གིས་དགོངས་པ་ཞུས་པ་དང་། ཡང་རྒྱལ་ཁབ་ཨང་གོ་ལའི་སྲིད་དབང་ལོ་ངོ་38་ཙམ་རིང་བཟུང་མཁན་ཧོ་སེ་ཨེ་ཌ་ཝ་རོ་དོ་སན་ཏོས་དགོངས་ཞུ་སོགས་འགྱུར་ལྡོག་ཆེན་པོའི་ངང་ལ་གླིང་ཆེན་དེ་རུ་མང་གཙོའི་རིང་ལུགས་དངོས་གནས་འཕེལ་རྒྱུ་ད་ལོ་ནས་འགོ་ཚུགས་པ་བསམ་ཚུལ་ཁྱབ་པ་གང་ཞིག་ལ། དེ་ཚོ་ནི་མང་གཙོ་མཐོང་ཚུལ་ཙམ་ཞིག་ཡིན་ཉེན་གྱི་བློ་འཚབ་ཡང་ཁྱབ་འདུག། གླིང་ཆེན་ཨ་ཧྥེ་རི་ཁ་དང་ཨེ་ཤེ་ཡ་སོགས་ནས་འགྲིམ་འགྲུལ་གྱི་སྐབས་ལ་སྲུང་སྐྱོབ་ཀྱི་ཆ་རྐྱེན་མེད་པར་རྒྱ་མཚོ་མེ་ཌི་ཊེ་རེ་ནི་ཡན་བརྒལ་ནས་ཡུ་རོབ་ཀྱི་ས་ཐོག་ལ་སྲིད་དོན་གྱི་སྐྱབས་བཅོལ་དང་། ཡང་ན་མི་ཚེ་གནས་བཟོད་བདེ་བ་ཞིག་སྐྱེལ་དོན་ལ་གནས་སྤོ་བྱ་མཁན་ཅི་ཆེ་བྱུང་བ་དེ་དག་2017་གྱི་རིང་འདིར་ཉུང་དུ་བཏང་ཐུབ་པ་ཞིག་བྱུང་བ་ཡུ་རོབ་ཀྱིས་བརྗོད་ཡོད་པ་རེད། ཡུ་རོབ་མཉམ་འབྲེལ་ནི་འདས་པའི་ལོ་10་པོའི་རིང་ལ་དོན་རྐྱེན་གཅིག་ནས་གཞན་ལ་ཡར་ཡོལ་དུས་ཚོད་ཀྱི་རྗེས་སུ་2017་གྱི་ལོར་དབྱིན་ཇི་དེ་ཁོངས་ནས་ཐོན་ན་ཡང་། ཧྥ་རན་སི་ལ་སྲིད་འཛིན་མེག་རོན་འདེམས་བསྐོ་བྱུང་བ་སོགས་ཀྱི་ཁྱད་པར་དང་བཅས་ཡུ་རོབ་མཉམ་འབྲེལ་གྱི་དཔལ་འབྱོར་རྒྱལ་ཡུལ་གནས་སྤོས་བྱ་བར་ཡོང་མཁན་ཉུང་ལ་ཕྱིན། མཉམ་འབྲེལ་སྒྲིག་འཛུགས་ཀྱི་ཕྱོགས་གཏོགས་འགོ་ཁྲིད་ཀྱི་གྲས་ལ་མང་དུ་ཕྱིན་པ་སོགས་ཀྱི་ངང་ཁ་ཏ་ལོ་ནི་ཡའི་འཐབ་རྩོད་དང་འཇར་མ་ནི་གི་གཞུང་གསར་པ་སྒྲུབ་ཐབས་ཀྱི་དཀའ་ངལ་ལ་སོགས་ཀྱིས་མ་ལྟོས་པར། ཡུ་རོབ་མཉམ་འབྲེལ་ནི་ཕྱི་ལོ་2018་ལོར་འདི་ལོའི་ལོ་སྟོད་ལས་གདེང་ཚོད་ཆེ་བའི་ངང་མདུན་སྐྱོད་གནང་རྒྱུ་ཡོད་པ་ཞིག་གསུང་གི་འདུག། ཕྱི་ལོ་2017་གྱི་རིང་ལ་ཡང་ཨ་མི་རི་ཀའི་ཁྲིམས་བཟོ་གྲོས་ཚོགས་ནས་གསར་འགྱུར་ལས་ཁུངས་ཆེ་ཁག་དང་གྲགས་ཅན་གློག་བརྙན་བཟོ་ཚོང་ཁང་ཚན་པ་བཅས་པའི་ཨ་རིའི་སྒྲིག་འཛུགས་ཆེན་པོ་མང་པོའི་ནང་ལ། སྐྱེས་པ་ཕོས་རང་གི་གོ་གནས་དང་དབང་ཐང་གི་གནས་བབ་ནས་ཆགས་སྲེད་སྤྱད་དོན་བུད་མེད་ལ་ཐུབ་ཚོད་བཏང་པའི་ཁ་མཆུ་དུ་མ་བྱུང་བ་དང་། 2017་འདིའི་ལོ་མཇུག་གི་མཚམས་ལ། ལས་གནས་ཀྱི་ཐོག་ནས་མངོན་གསལ་ཆེ་བའི་སྐྱེས་པ་མང་པོ་ཡང་ན་རང་རང་གི་དགོངས་པ་ཞུས་པ་དང་ཡང་ན་གནས་དབྱུང་བཏང་པ་གནས་ཚུལ་རྒྱ་ཆེ་བྱུང་ཡོད་པ་རེད། འགྲོ་བ་མིའི་འཕྲོད་བསྟེན་གྱི་ཐད་ལ་2017་གྱི་ལོ་འདིར་ཨེ་ཙི་གི་ནད་མནར་བཏབ་མཁན་འབུ་HIV་ཡོད་པའི་མི་སྡེའི་འབོར་ཕྱེད་ཀ་ལྷག་ལ་ད་ཆ་ནད་མནར་དེ་ཚོད་འཛིན་བྱེད་པའི་སྨན་མཁོ་སྤྲོད་ཐུབ་ཡོད་པ་དང་། ཨེ་ཙི་དྲག་ཐབས་ཀྱི་སྨན་ཁབ་ལྟ་ཚོད་གཉིས་པ་དེ་ཨ་ཧྥེ་རི་ཁར་འགོ་འཛུགས་རྒྱུ་བྱུང་འདུག། 2017་གྱི་ལོ་ལ་ཨ་མི་རི་ཀའི་ཁྲིམས་བཟོ་གྲོས་ཚོགས་གོང་འོག་གཉིས་སུ་འཚབ་འཚུབ་ཆེ་བ་ཞིག་གི་ལོ་མཇུག་ལ། རི་པབ་ལི་ཀན་ཏེ་སྤྱི་མཐུན་ཚོགས་པའི་འཐུས་མི་གྲངས་མང་བྱས་ཏེ་ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀར་དབང་ཐང་ཆེ་བའི་སྤྱི་མཐུན་ཚོགས་པས་ལོ་འདིར་ཨ་རིའི་ཁྲལ་བསྡུ་ལ་འགྱུར་ལྡོག་གཏང་རྒྱུའི་ཁྲིམས་འཆར་ཁྲིམས་ལ་གཏན་འབེབས་བྱས་ཐུབ་པ་དང་། ཨ་མི་རི་ཀའི་དཔལ་འབྱོར་ནི། 2017་འདིའི་ལོ་མཇུག་གི་མཚམས་དེར་ཚོང་ལས་མེད་པའི་མི་གྲངས་ཉུང་ལ་མ་ཤེར་གྱི་འཛའ་ཐང་ཧ་ཅང་རྒྱས་ཏེ། དཔལ་འབྱོར་གྱི་སྟོབས་འདས་པའི་ལོ་གཉིས་ལས་དེ་བས་མྱུར་བ་རྒྱས་ཤིང་། ཕྱི་ལོ་གསར་པ་2018་ཀྱི་ནང་ལ་དེ་བས་རྒྱས་རྒྱུའི་སྔོན་དཔག་ཞིག་གི་ངང་ཕྱི་ལོ་2017་མཇུག་སྒྲིལ་གྱི་འདུག། VOA་ཨ་རིའི་རྒྱང་སྲིང་ཁང་གིས་རེས་གཟའ་པ་སངས་ཀྲིག་ཆར་རླུང་འཕྲིན་དང་གཟུགས་མཐོང་བརྙན་འཕྲིན་ངོ་དེབ་སོགས་བརྒྱུད་དེ། ལྷག་པར་བོད་ནང་གི་གཞིས་ལུས་བོད་མི་རྣམས་ལ་དམིགས་ནས་རྒྱང་སྲིང་ཞུས་པའི་ཀུན་གླེང་ལེ་ཚན་གྱི་སྔོན་འགྲོའི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ཚན་པ་སྙན་སྒྲོན་ཞུས་ཚར་བ་ཡིན། བོད་དང་འཛམ་གླིང་གི་ཉིན་རེ་ཉིན་རེའི་གནས་ཚུལ་རྣམས་Voice of America་བོད་སྐད་སྡེ་ཚན་གྱིས་བོད་ཀྱི་སྔ་དྲོའི་དུས་ཚོད་དང་ཉིན་གུང་མཚན་མོ་བཅས་ཀྱི་དུས་ཚོད་ལ་ཉིན་ལྟར་ཝ་ཤིང་ཊོན་ནས་རླུང་འཕྲིན་བརྒྱུད་བྱས་བོད་ལ་ཐད་ཀར་རྒྱང་སྲིང་ཡོད་པས། ལྷན་རྒྱས་ཚོས་དེ་དོན་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱ་voatibetan.com་བརྒྱུད་དེ་རྣམ་པ་ཚོ་ཚང་མས་འཛམ་གླིང་གི་ས་ཕྱོགས་གང་ས་ནས་འདི་གའི་ལས་རིམ་ཁག་དུས་ཀུན་ཏུ་གསན་རྒྱུ་དང་གཟིགས་རྒྱུ་ཡོད། བོད་ཕྱི་ནང་གཉིས་ཀྱི་བོད་རིགས་སྤུན་ཟླ་རྣམ་པ་དང་བོད་དང་འཛམ་གླིང་གི་རྒྱ་ཆེའི་གསར་འགྱུར་གསན་མཁན་རྣམ་པ་ཡོངས་ལ་ཕྱི་ལོ་2018་ཀྱི་ལོ་གསར་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་དང་ལོ་གསར་པའི་ནང་སྐུ་ཁམས་བཟང་ལ་གནས་ཚུལ་བཟང་པོ་ཡོང་བའི་འཚམས་འདྲི་ཞུ།